ཨོ་ཡ། ཁོམ་པ་ཡོད་ཟེར། ཁོང་གི་ཐད་གཏོང་དེ་ཇུས་འགོད་རེ་རེ་ལས་ཁོང་ཅེས་འདྲ་ཨ་ནི། ཁྱེད་འདར་དབྱངས་སྒང་ལ་བཞག་དགོས། ཁྱེད་ཁ་པར་གོ་ཡིན་ན། ཁོང་གཤིས་ཀ་ཡག་པོ་ད་ལས་འདུག་ཟེར་གི་ཚང་མ་གི་ཡང་ཐེ་མེད་རེད་རྒྱབ་ད། ཧོ་ལེ། ཨ་ནི་ཇུས་འགོད་དེ་མ་རེད་གི་ཇུས་འགོད་རེ་རེ་ལས་ཧོ་ལེ། སྨྱུག་མ་ཁྲི་གཉིས་ཡོང་རིན་འདུག་བ། ད་དུང་མུ་མཐུད་ནས་སྨྱུག་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས། ཨ་ནི་མི་གྲངས་1000ལ་ཡར་སླེབས་འགྲོ་ད། ཨོ་ལེ། ཡ་ཁོང་དེ་སྒང་ལ་ཡ་ཅེ་ཡིན། ཨོ་ཡ། ཁྱེད་ང་བཀའ་མོལ་མ་འདྲི། བཀའ་མོལ་མ་འདྲི། དེ་ནས་རྩ་མོ་རྩ་མོ་ཁོང་གི་འདྲི་ཤེས། རྩ་མོ་ཅི་འདྲི་གི་རེད། རྩ་མོ་ལ་གི་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ཇུས་འགོད་རེ་སླེབས་ཤོག་མི་རེ་ཇུས་འགོད་རེ། དེ་དགོང་ཐད་གཏོང་ཚ་མོ་ཆགས་ཚར་ད་ལེ། ཨོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་། ཨོ་ལེ། ཁོང་ལ་གཤིས་ཀ་ཡག་པོ་འདུག་ཚང་མ་གི། བཀའ་དྲིན་ཆེ། ཨོ་ཡ། ཡ་ཨ་ནི་ཁོང་ལ་དྲི་བ་འདྲི་དགོས་རེད་བ་ད། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ཇུས་འགོད་རེ་རེ་སླེབས་རོགས་གྱིས། མི་རེ་རེ་གི་ཇུས་འགོད་རེ་རེ་ཡིན་ད། དེ་ཁོང་ལ་དྲི་བ་དཀའ་པོ་ཅིག་འདྲི། དང་པོ་ཨང་ཀི་100ཡོད་རེད་བ། 100ཡི་ནང་ནས་དྲུག་ད་ཡོད་རེད། དྲུག་དྲུག་འོ། རྩིས་དྲུག་ཡག་པོ་ཡོད་རེད་བ། ཁོ་རེད། དྲུག་ཨོ་ལེ་དྲུག་ད་ཡོད། 100ཡི་ནང་ན་དྲུག་གཅིག་ཡོད་རེད། དྲུག་གཅིག་ཡོད་རེད། ཡོད་ཚད་ཀྱི་མ་རེད། ད་ཡོད་རེད། དྲུག་ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཡི་གེ་གཅིག་རྒྱབ་དང་། དྲུག་ད་ཡོད་ན་ཨང་ཀི་རྒྱབ་ཤོག་ད་ད་ད་ཨ། དྲུག་17། 17། 17ཡོད་རེད། ཁོང་གིས་གསུངས་དོན། 100ཡི་ནང་ན་དྲུག་གཅིག་མིན་མེད་ད། གཅིག་མིན་མེད། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ 26རེད་བ། 36། 46། དྲུག་ད་ཡོད་རེད་ཟེར། ཁོང་གི་དྲུག་17རེད་བ། ཁོང་རྩིས་དྲུག་སྤྱིར་བཏང་ཡག་པོ་ཡོད་ས་ད་ལན་འདི་འདྲ་བྱས་ལག་པ་བཅད་ནས་རྩིས་དྲུག་རྒྱག་ཁྱེད་ཅིག་སོང་ད་ཡ། དྲུག་གཅིག་དྲུག་གཅིག་ཡོད་རེད། གཅིག་ཡོད་རེད་ཟེར། ལ་ལ་གཉིས་ཡོད་རེད་ཟེར། 11རེད། 11། མང་ཕལ་ཆེར་གི་ད་ཐད་གཏོང་ནང་ལ་ཡ་མུ་མཐུད་ནས་ད་དུང་ཁྱེད་རྣམ་པ་ཚོས་ཅིག་ལབ་ད། དྲུག་ད་ཡོད་རེད་ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ད། ཡི་གེ་ཟེར་མིན་ཨང་ཀི་ཅིག་རྒྱབ་ད། ཏག་ཏག་འགྲིག་འདུག་བ། ཁོང་གིས་ཨ། ད་རེད། 19། ཨོ་ཡ། ཐད་གཏོང་ནང་མང་པོ་ཅིག་འགྲིག་མི་འདུག་བ། ད་ཟེར། 19། 19རེད་ཟེར། ཨོ་ཡ། དེ་ནི་ཁོང་ད་དུང་མུ་མཐུད་ནས་ཅིག་འདྲི། རྩིས་དྲུག་ཁོང་རྩིས་དྲུག་ཡག་པོ་ད་ལེ། ད་ང་ཚོ་གི་ཡང་གཞན་པ་གོ་ནས་ཅིག་འདྲི་རེད་བ། ག་འདྲ་འདྲི་གི་འདུག་ཟེར་ན། གཅིག་ཡོད་ནི་རེད། གཅིག་རེད་ད་གཅིག་རེད། 19ཟེར། ག་འདྲ་དེབ་ཉོ་དུས་གཉིས་དགོས་པ་རེད། དེབ་གཅིག་ཉོ་དུས་གཉིས་དགོས་རེད་བ། དེབ་གཉིས་ཉོ་དགོས་རེད། དེབ་ཟེར་ན། དེབ་ཟེར་ན་དཔེ་དེབ་ཡོད་རེད་བ། དཔེ་དེབ། ཨོ་ལེ། དེབ་གཅིག་ཡོད་རེད་ད། དེབ་གཅིག་ཡོད་རེད། དེ་དེབ་དེ་གཅིག་ཉོ་དུས་གཉིས་ཉོ་དགོས་རེད། དེ་དེབ་དེ་ཅི་རེད། ཡ་ཁོང་གིས་དེ་གསུངས། ད་དེ་འདྲ་བོ་ཡིན་གྱི། སྟོད་ཆ་སྨད་ཆ། སྟོད་ཆ་སྨད་ཆ། ཨོ། དེ་མ་རེད་བ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གིས་ཡི་གེ་ཅིག་རྒྱབ་དང་། ཁོང་གིས་གསུང་ཡ་དེ་སྤྱིར་བཏང་འདྲ་ཆགས་པོ་འདྲ་འདུག་ཁོང་པ་འདི་ན་ཕེབས་དགོས་ཟེར། ཁོང་འདི་ན་ཡར་ཕེབས་དགོས་ཟེར། ཡ། ཡ་འདི་ན་ཡར་ཕེབས་དགོས། ཡ་ཁོང་ཅིག་དེབ་གཅིག་ཉོ་དུས་དེབ་གཉིས་ཡིན་གཅིག་མིན་གཅིག་ཉོ་དགོས་རེད། སྐད་གོ་ད། མ་གོ། སུ་ཟེར། གོ་ཨེ། དེབ་ཟིག་ཉོ་དགོས་དུས་དེབ་གཉིས་ཉོ་དགོས་འདྲ་ཟེར། དཔེ་དེབ། དེ་དེབ་གཉིས་ཀ་ཆི་ཟིག་རེད་ཟེར། དེབ། སྟོད་ཆ་མ་རེད། སྟོད་ཆ་དང་སྨད་ཆ། སྟོད་ཆ་སྨད་ཆ་ཨེ། ཁྱེད་གཉིས་ལྟ་བ་གཅིག་རེད་འདུག་རེད་བ། ཨོ་རེད་ཤག་ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁོང་རྣམ་པ་ཚོ་ཅིག་འདྲི། དེ་དེབ་དེ་ག་རེ་དེབ་རེད། དེ་རྒྱ་དེ་དོན། རྒྱ་དོན་ཟེར། རྒྱ་དོན། ཨོ། ཡ་དེ་རེད་མི་འདུག་ད་དེ་ད་དེ་ད་ ཁོང་རྣམ་པ་ཚོ་ག་སོང་མི་ད་ཁོང་གི་སོང་ད། ཡིན་མི་ཤེས། ཡ་ད་དྲི་བ་གཞན་པ་ཅིག་འདྲི་རེད། དྲི་བ་གཞན་པ། ཐ་སྙད་སྐོར་འདྲི་ན་ཆོག་ད། ཆོས་ཀྱི་རྣམ་གྲངས་སྐོར་འདྲི། ཐ་སྙད། ཐ་སྙད་རོ། ཡ་ཁོང་རྣམ་གཉིས་ཐ་སྙད་དྲིས་ཤོག་གསུངས་ད་ལེ། ད་ཐ་སྙད་ཅིག་འདྲི་ཤེས་ཅིག་ད། ཨོ་ཡ། ཁོང་ཡིན་ཡ་དང་པོ་ཐལ་ཆོས་ཟེར་ན་བོད་སྐད་ག་རེ་ལབ། ཐལ་ཆོས། སྟག་ཕྲུག་ཡ་ཏིན་ཐི་ཟེར་ན། གློག་ཏི། གློག་སྐས། གློག་སྒམ། ཧྲང་ཁྲང་ཟེར་ན། ཚོང་ར། ཚོང་ར། ཡུའུ་ཀྲན་ཅུས་ཟེར་ན། མགྱོགས་སྐུར། རེད་དེ། པིང་ཀོན་ཟེར་ན། པིང་ཀོན་མགྲོན་ཁང་། ཕའེ་ཀྲུའུ་སོ་ཟེར་ན། ཕའེ་ཀྲུའུ་སོ། ཕའེ་ཀྲུའུ་སོ། ཁོང་གིས་སོང་། ག་རེ་ཟེར། མངགས་གཏོང་། ཨོ་ཁོང་གིས་ཡག་པོ་ཤེས་ད། དེ་རེད་བ། མངགས་གཏོང་ཁང་ཟེར་ད་ལྟ་རེད། ཇུ་པ་ཟེར་ན། ཆང་ཁང་། ཆང་ཁང་རེད་བ། ཨོ་ཡ། ཨ་ནི་ཧུང་ཏུན་ཟེར་ན། གློག་དམར། ཅ་ཡུ་ཀྲན། སྣུམ་སྟོན་ས་ཚིགས་ཟེར་ནི་རོ། སྣུམ། ཧྲོ་པེ་ཀྲན་ཟེར་ན། རིན་གོང་། ལ་ལི། ཡ་ཁོང་གཉིས་འགྲན་བསྡུར་ཅིག་བཟོ་དགོས་འདུག་བ། ད་དེ་མ་རེད། ཁྱེད་གཉིས་དེ་འགྲན་བསྡུར་ཅིག་བཟོས་ན་ཆོག་ས་ཨ་རེད། ཐ་སྙད་མང་པོ་འདུག་བ། ཐ་སྙད་དཔེར་ན་ད་ང་ཚོས་དེ་སྲོག་ཆགས་སྐོར་ཟེར་ཡ་འདྲ། དེ་དང་པོ་སྲོག་ཆགས་སྐོར་ནས་ཡིན་ཡ། ཨ་ནི་ཁྱིམ་ཆས་སྐོར་ཟེར་ཡ་འདྲ། དེ་མིང་འབོད་ཐབས་དགོས་རེད་བ། ཡ། སྲོག་ཆགས་ཟེར་ན་ཧ་གོ་རེད་བ། སྲོག་ཆགས་རེད་བ། སྲོག་ཆགས་སྐོར་ནས་མིང་ག་རེ་འབོད་ན་ཆོག་རེད། དྲེད་མོང་ཟེར་ཡ་འདྲ། སྤྱང་ཀི་ཟེར་ཡ་འདྲ། དེ་ཚོ་འབོད་ཆོག་རེད་བ། ཡ་གཅིག་གཉིས་གསུམ་ཁོང་ཡིན། ཁྱེད་གཅིག་ལབ། ཁོང་གཅིག་ལབ། ཁོང་གཅིག་ལབ། དེ་འདྲ་བཟོ། རི་བོང་། རི་བོང་ཨེ། ཡ་ཁོང་། ངའི་རི་བོང་འདུག་དེ་ནས་ཁྱེད། སྤྱང་ཀི། སྤྱང་ཀི་ཟེར། རྒྱང་རིང་། རྒྱང་རིང་། ཡ། རི་མ་བྱ། མ་བྱ། དྲེད་མོང་། དྲེད་མོང་ཟེར། སྤྲེའུ། སྤྲེའུ། གཟིག་གཟིག་དོམ། སྟག་སྦྲུལ། ཆུ་བྱ། ཉ། གླང་པོ་ཆེ། སུ་བྱ། ཚུར་ལྟ་སྐེ་རིང་། སུ་རེད། གསའ། གཟིག་ལུག་ར་མ། ཨོ་ཡ། ཡ། དེ་ནས་ཁོང་གཉིས་ལ་འདི་ནས་དྲི་བ་ཁ་ཤས་ཅིག་འདྲི། དེ་ནས་དེ་ཙམ་བྱེད་རོགས། ཁོང་གཉིས་ལ། ཁོང་རྣམ་གཉིས་ལ་འདི་ནས་ཞེ་སའི་སྐོར་ནས་ཅིག་འདྲི་རོགས། ཕ་ལ་ག་རེ་ཟེར་དགོས། ཕ་ལ་ཞེ་ས། ཡབ། ཞེ་ས། ཡབ། མ་ལ། ཡུམ། དཔེ་ཆ་ལ། དཔེ་ཆ། ཞེ་ས། དཔེ་ཆ་ལ་ས་དཔེ་ཟེར། ས་དཔེ། ཨོ་ཡ། ཨ་ནི་ཁོང་རྣམ་གཉིས་མཇུག་མཐར་གླུ་རེ་ལེན། དེ་ནི། གླུ་ལེན་མི་ཤེས། སྐད་འགག་སོང་། སྐད་འགག་དེ། ཡ་གླུ་ལེན་ས་ཐུར་སྐད་འགག་དེ་ཟེར། ཡ་ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དུ་ཇུས་འགོད་རེ་རེ་ལས་རོགས་གྱིས། མི་རེ་ཇུས་འགོད་རེ་རེ། ཉི་མ་ཁྲི་10ལ་འགྲོ་རིན་འདུག་ཚང་མ་ཁྲི་10ལ་ཡ་ཅིག་འགྲོ་རོགས། ཨ་ནི་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ། ཨ་ནི། ཁོང་རྣམ་གཉིས་ལ་དེ་ག་རེ་ཟེར་དགོས། དོ་བདག་ཤེས། དོ་ཚིགས། དོ་བདག་ཁྲེལ་མེད་ཟེར་མི་ཤེས། མི་ཤེས། ཁྲེལ་མེད་ཟེར་གི་མི་ཤེས། ཡ་བདེན་པ་ལ་ག་རེ་ཟེར་གི་རེད། རྫུན་པ། རྫུན་མ། རྫུན་མ་རེད་བ། ཡ་འཆི་བ་ལ། གསོན་པོ། ཡ་ཨ་ནི་འཕེན་པ་ལ། འཕེན་པ། འཕེན་ལ། ཆི་ཟེར། འཕེན་པ། འཕེན་ཟེར་ན། འཕེན་ཟེར་ན་ཕན་ཐོགས་ཏོ་ཡ། གནོད་པ། གནོད་རེད་བ། ཡ་ད་ཡག་པོ་ཤེས་ད་ཡ། ཨ་ནི་ཁོང་སྐད་འགག་ད་ལེ། སྐད་འགག་ད། ཧོ་ཡ་སྐད་འགག་ད་ཟེར། དེ་ནས་ང་ཚོ་འདི་ནས་ཅིག་འགྲོ་ཨ། ཨོ་ལེ། བཀའ་དྲིན་ཆེ་ཨ། ཁོང་རྣམ་གཉིས་བཅར་འདྲི་དང་ལེན་བྱས་པར། འདི་ཡིན་ན་ང་རང་གི་གཟི་བརྗིད་ཅིག་རེད། དེ་ནས་ཡ། སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཁོང་རྣམ་གཉིས་ཁ་པར་དེ་འདི་ནས་ཕ། ཨོ་ཡ་ཚེ་རིང་ཨ། ཨོ་ཡ། ཡ། འདི་ནས་ཕར་འགྲོ་རེད། འདི་རེད། འདི་ནས་ཆར་པ་དེ། མི་ཆུང་མི་ཆུང་། མི་ཆུང་། ཁོང་རྣམ་པ་ཚོ་ཡང་འདུག་ས་ཆ་གི་མང་ལ་ཟིག་གི་ཚན་པ་གཅིག་ལེན་རེད། ལགས་སོ་ལགས་སོ། གལ་ཏེ་སྐད་བཟང་འགག་སོང་ན་འཆ་མོ་ཡིན་མི་ཉན་གོ། ཨོ་ཨེ། ཚང་གི་སྟོན་མོ། ཧོ་ཡང་ཟིག་རེད་ཧོ། ང་ཚོ་འགྲིག་ཆུང་ཡེ། སྟོན་མོ་ཡོང་ནི། ཧོ་ཡང་ཟིག་རེད་གོ། ལ་བཟོ་ཤིན་མི་འདྲ་ང་དགའ་ནི། ཧོ་ཡང་ཟིག་ཡིན་གོ་ཟེ། བཀའ་དྲིན་ཆེ། ཨོ། སྐད་དཔེ་སྙན་པོ་འདུག་ཡ། ཚང་མ་གི་ཐལ་མོ་ཅིག་སླེབས་རོགས་གྱིས་ཁོང་ལ། ཨོ་ལེ། སྐད་ཧ་ལས་པ་སྙན་པོ་འདུག་ཨ། ག་རེ་ཟེར། ཡང་བསྐྱར་ཟེར་མཁན་མང་པོ་འདུག་ཨ། འདི་ན་ཐད་གཏོང་ནང་ལ་མང་པོ་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ལྗིད་ཁོག་རེ་རེ་སླེབས་དང་། མི་རེ་རེ་ལྗིད་ཁོག་རེ། ཁྱེད་གཉིས་ཕྱག་ལེན་དགོས་ལེ་ཁོང་ཚང་མ་ལ། ཡ། ཐད་གཏོང་དེ་ལྗིད་ཁོག་རེ་རེ་སླེབས་དང་། ལྗིད་ཁོག་རེ་རེ། ཁོང་གི་གཤམ་ནས་གླུ་ག་འདྲ་བླངས་ན། ཁོང་གླུ་མི་མང་པོ་ངོ་ཤེས་གི་འདུག་བ། གླུ་མིང་ཅིག་རྒྱབ་ད། གླུ་མིང་རྒྱག་དགོས་རེད་བ། ཁྱེད་རྣམ་པ་ཚང་མ་གི། འོ་ལེ། གླུ་མང་པོ་ཡོད་ནི་རེད་ར། ཅིག་ཅིག་མ་ཐུབ་ནོ་ཡང་གི་དེ་རེད། ཁྱིམ་དང་པོ་གཉིས་པ་གསུམ་པ་ལ། འོ་ལེ། དོ་ཁུར་རེ་རེ་གནང་རོགས་གྱིས། དེ་ནས་ཁོང་རྒན་ཁོང་རེད་ནི་གླུ་བ་སྐད་གྲགས་ཅན་དེ་འདྲ་རེད་བ། དེ་ཡིན་དུས་ཚང་མ་གི་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཡ། ཨ་ནི། མཚོ་སྔོན་པོ་ཟེར་ཡག་གི་གླུ་ཅིག་འབུལ་རོགས་གྱིས་ལ། ཐད་གཏོང་ནང་མང་པ་ཅིག་མཚོ་སྔོན་པོ་ཟེར་དུ་1000་ལ་ཡར་ཅིག་འགྲོ་རོགས། མི་གྲངས་1000་ལ། 1000་ལ་མ་སོང་ཚར་དེ་ཡང་དོ་དགོང་གློ་རྒྱག་ཐད་གཏོང་ཡར་གཟིགས་ཚར་དེ་1000་འགྲོ་མི་འགྲོ་འདྲ། སྐབས་ལ་ལ་1000་ཁ་ནས་2000་འགྲོ་ཆེན་འདྲ་བཟོ། སྐབས་ལ་ལ་འགྲོ་གི་མི་འདུག་བ། དེ་ཡིན་དུས་ང་ཚོ་དང་པོ་1000་ལ་ཡར་ཅིག་འགྲོ། ཚང་མ་མཐོང་དགོས་ཡ་ཆེད་དུ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་རོགས་གྱིས། འོ། ཐུམ་སམ་བྷོ་ཊ་ཟེར་ནས་གླུ་དེ་སྐད་གྲགས་དྲག་མོ་ཡོད་ར། དེ་མང་པོ་རྒྱག་གི་འདུག་རེད་རེད། རེད། ང་ཚོ་འདི་ན་ཕར་ཅིག་འགྲོ། འདི་ནས་ཆར་པ་བཙོག་མོ་འབབ་ད། མི་ཆུང་། འདི་ནས། དེ་ཇེ་ཤེས་རེད་དོ་གི། ཆར་པ་འདི། ཡ། འདི་ན་ཕར་ཅིག་འགྲོ། འདི་ན་འགྲོ་ཉིན་གྲྭ་ས་དེ། ཡ། ཁོང་འདི་ན་ཕེབས་ཡོད། ཨོ་ཡ། ཨོ་ལེ། འདི་ན་ཡིན། ཡ། ཁྱེད་རྣམ་པ་ཚང་མ་ཁྱེད་འདི་ན་ཚུར་ཕེབས་ཡོད། འདི་ན་ཚུར། ཁོང་འདི་ན། ཨོ་ཡ། ཨོ་ལེ། ཡ། གླུ་སིལ་པོ་རེ་རེ་ཐོབ་ད། ཐོང་ད་ལེ། ཡ། ཚང་མ་གི་ལྗིད་ཁོག་རེ་རེ་སླེབས་ད། དང་པོ་ཐད་གཏོང་དེ་ལྗིད་ཁོག་རེ་རེ། 1000་ལ་ཡར་ཅིག་འགྲོ་རེ། ཁྱེད་འདི་ན། ཨོ་ཡ། རྒན་ཁོང་ན་ཏོག་ཙམ་ཡར་ཕེབས་ཡོང་ཅིག་དགའ་ས་ཀློག་དེ། དེ་ནས་འོ་སྒྲ་ཆེན་པོ་དང་ཞབས་ནས། ཚང་མ་གི་ལྗིད་ཁོག་རེ་རེ་སླེབས་ད། དང་པོ་མི་རེ་རེ་ལྗིད་ཁོག་རེ་རེ། མཚོ་སྔོན་པོ་ཟེར་ད། དང་པོ་ཐུམ་སམ་བྷོ་ཊ་ཟེར་དེ་ལ་དེ་ཡིན་རེད་ལ། དེ་ང་རང་གི་ཡང་ཉན་མྱོང་ཡོད། དེ་གཅིག་དཔེ་སྐད་གྲགས་ཅན་རེད་ད། དེ་ལ་དེ་ཡ། ཚན་པ་གཅིག་ལེན་རེད། རེད་ལ། ཁྱེད་རྣམ་པ་ཚང་མ་གི་དགའ་བསུ་གནང་ཤོག་དགའ་བསུ། ཨོ་ཡ། མི་རིགས་མི་རིགས་ཟེར་བ། ཆི་ཟེར་ནི་རོ། རེད། ནོར་ཤོག་གི་པ་ང་། ནོར་ཡོད། ཨོ་རེད་རེད་རེད། མི་རིགས་མི་རིགས་ཟེར་བ་སྐད་དང་ཡི་གེ་ཐུག་ཡོད། བོད་ཀྱི་སྐད་དང་སྐད་དང་ཡི་གེ། དགོས་འདོད་དཔག་བསམ་འཁྲི་ཤིང་། དགོས་འདོད་དཔག་བསམ་འཁྲི་ཤིང་། ཕ་བཟང་དམ་པའི་བུ་རྒྱུད་ཕ་སྐད་ཕྱིར་གནོང་དང་། མ་བཟང་སྐྱེས་པའི་སྐྱེས་པའི་བུ་མོ། མ་ཡིག་སྦྱོང་རོགས་གནོང་དང་། མ་ཡིག་སྦྱོང་རོགས་གནོང་དང་། ཨ་ལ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 ། ཨ་ལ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 ། ཨ་ལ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 ། མ་ཡིག་སྦྱོང་རོགས་གནོང་ལ་དང་། གནོང་ལ་དང་ཡེ། བཀའ་དྲིན་ཆེ། ཨོ་ལགས་སོ་ལགས་སོ། ཡ། ཨ་ནི་ཁྱེད་རྣམ་པ་ཚོས་ད་ཁོང་ད་དུང་དེ་རིང་ཡང་འདི་ན་ཕེབས་ཡོང་དུས་དུས་ཚོད་དམ་འཛིན་བཟོ་དགོས་རེད་ལེ། རེད་རེད། དེ་ཡིན་དུས་ཡང་ཁྱེད་རྣམ་པ་ཚོ་ལ་ནམ་རྒྱུན་དེ་འདྲ་ཅིག་ཡང་ འཕྲད་དཀའ་མོ་རེད་བ་ང་ཚོ་མཉམ་དུ། རེད། དེ་ཡིན་དུས་ཡང་དེ་རིང་འཛོམས་ཡོང་དུས་ཁོང་ད་དུང་གླུ་ག་འདྲ་འདྲ་ཁྱེད་རྣམ་པ་ཡ་མཚོ་སྔོན་པོ་ཟེར་མཁན་མང་པོ་འདུག་མཚོ་སྔོན་པོ་ཟེར་ཡག་གི་གླུ་ཅིག་ཡོད་རེད་བ་ལ། རེད། ཁྲི་ཤོར་རྒྱལ་མོ། ཨོ་ཁྲི་ཤོར་རྒྱལ་མོ་ལེ་དེ་ཟེར་གི་འདུག་གླུ་ཚིག་ར་ཡར་ཤར་གྱི་མ་རེད། ང་ཟིག་གི་ཚབ་གོ་མོ། མཐོན་པོའི་ཡུལ་ན་ཐང་མདོག་འཆར་བའི་སེམས་ཅན་མཚོ་ཆེན་ཁྲི་ཤོར་རྒྱལ་མོ། ལབ་ཀྱི་རང་སྒྲ་རྟ་ཀྱི་སྒྲོག་པའི་དུས། ང་ཡི་སེམས་པ་ན་བའི་ཡུལ་དུ་དྲངས། འཛམ་གླིང་ཡང་རྩེ་ཁ་བ་ཅན་གྱི་ཡུལ། ཁྲག་དང་རྔུལ་ཆུས་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོ། ཁྲག་དང་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོ། ང་ཡི་ཁྲི་ཤོར་རྒྱལ་མོ། ང་ཡི་ཁྲི་ཤོར་རྒྱལ་མོ། ཁྱོད་ནི་ཡབ་ཆེན་སུ་ཡི་རྔུལ་ཁྲག་ཡིན། ད་ཅིག་ ཁོང་རྣམ་པ་ཚང་མ་ཧང་སང་འདུག་གོ་བཏང་སྟེ་ཁོང་སྐད་དེ་དཔེ་སྙན་པོ་རེད་འདུག་ཨ། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་ད་འགྲོ་ཡང་དམངས་གླུ་ཅིག་ལེན་དགོས་མ་ནི་གོ། ད་དམངས་གླུ་ཟིག་སྐད་རྒྱུ་རེད། སྐད་དེ་ཟིག་འགག་དེ་ཡོད་ར། ད་ལྟ་སྐད་སྐྲང་མོ་བཀོག་ཡོད་དེ་ལས་ཁོང་གི། འོ་ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་རེ་སླེབས་ད། ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་ཤོག་རོ། ཨ་ནི་ཁྲི་20་ལ་ཉི་མ་ཁྲི་20་ལ་ཡར་ཅིག་འགྲོ། ཉི་མ་དེ་མང་ཙམ་སླེབས་རོ། ཁོང་ལ་དོ་ཁུར་ཅིག་བཟོ་ར། དྲན་གདུང་ཨེ། དྲན་གདུང་ཟིག་བཟོ། ལགས་སོ་ལགས་སོ། རེད། འོ་ཡ། ངའི་ཁ་པར་དང་བལྟས་ནས་ཆོག་ནི་རེད། རེད། ཁ་པར་བལྟས་ནས་ཆོག་ས་ཨ་ད་སི་ཁོང་གི། ཡ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་དང་པོ་ཡ་གཅིག་ལས་ཀ་དེ་སྙན་སྒྲོན་གི་ལས་ཀ་རེད་མོ། ང་གླུ་ལེན་ནི་ཡིན་ནི་མ་རེད། ལགས་སོ་ལགས་སོ། སྙན་སྒྲོན། ད་ང་རྒྱུན་ལྡན་གི་མདོ་འཛིན་འདྲ་སྙན་སྒྲོན་དེ་ངའི་ལས་ཀ་རེད། ལགས་སོ་ལགས་སོ། དེ་ནི་ངས་སྙན་ངག་འདྲ་ཐུང་ཐུང་ཟིག་གྱེར་འདུག་རེད་བཟོ། ལགས་སོ་ལགས་སོ། རེད་རེད་རེད་ལགས། ཨོ་ཡ། གྲ་སྒྲིག་ཚར་སོང་། ཚང་མ་ལྗིད་ཁོག་རེ་རེ་སླེབས་ཤོག་རེད་བ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་བཀའ་དྲིན་ཆེ་ཚང་མ་ལོ། ཨ་ནི་ཁྱེད་རྣམ་པ་ཚོ་གི་ཐལ་མོ་གཅིག་གནང་རོགས་གྱིས་ད། ཨོ་ལེ། ཨོ་ཡ། བཀའ་དྲིན་ཆེ། སྒྲུང་ཉི་མ་འཇའ་ལ་ཁད་རེད། ཕྱིས་ལྷག་པར་སྡུག་དོན་འདི་རེད། ཁ་སང་སྦྲ་ནག་དང་རྩྭ་ཐང་གི་རུམ་ན་ཡོད་དེ། ལུག་ཁྱུ་དང་མེ་ཏོག་གི་པང་ན་ཡོད་དེ། ཨ་ཕས་བརྩིགས་པའི་སེང་ཁྲི་ལ་གཡས་སྐོར་རྒྱག་བཞིན་ཨ་མས་སྒྲོན་པའི་མཆོད་ཀོང་ལ་གུས་ཕྱག་འཚལ་ཞོར་ང་ངོ་མ་འཛུམ་རྒྱུ་ཞིག་ཡོང་གི། ཕ་སྐད་གསེར་མདོག་གིས་ཕྱུག་པའི་ཉི་གཞོན་ཡིན། ཕ་སྐད་ནག་ནོག་གིས་སྟོང་བའི་གངས་རི་ཡིན། ཕ་སྐད་ལྷོད་ཡངས་ཀྱིས་རྒྱུ་བའི་ཆུ་འཛིན་ཡིན། ཕ་སྐད་འོད་ཀྱི་གོང་བུ་ཡིན། བཅུད་ཀྱི་རི་མ་ཡིན། རྒྱུ་མཚན་དེའི་དབང་གིས། ཁ་སང་ངས་ཕ་སྐད་ཀྱི་བྲང་གཞུང་ལ་མགོ་བོ་བསྣན་ནས་ཟླ་10་པའི་རླུང་ངོགས་ནས་ང་གྲང་མ་མྱོང་། ཁ་སང་ངས་ཕ་སྐད་ཀྱི་ཆུ་དཀར་པོ་སེམས་ཀྱིས་གཉོར་བཞིན་གངས་དཀར་པོའི་འཇིག་རྟེན་ནས་ང་སྐྱོ་མ་མྱོང་། ཕ་སྐད་ཀྱི་ལས་དབང་བསམ་ནས་གངས་རིའི་མིག་ཆུ་བཞུར། ཕ་སྐད་ཀྱི་སྐྱོ་དབྱངས་ཁྲོད་ནས་གཙང་བོའི་ཤི་སྒྲ་སྒྲོག། དེ་རིང་མྱུ་གུ་དང་རྨི་ལམ་གྱི་བར་གསེང་ན་ཡོད་དེ། ཚུལ་འཆོས་དང་དབུ་ཆང་གི་ལྟེབ་ཁུག་ན་ཡོད་དེ། མཛའ་མོའི་ཁ་པར་ལ་རྣ་བ་བླག་གིན་གྲོགས་པོའི་ཁ་བརྡ་ལ་སེམས་པ་གླན་ན་ང་ངོ་མ་གནོང་རྒྱུ་ཞིག་ཡོང་གི། ཕ་སྐད་འབག་བཙོག་ཏུ་ཤོར་བའི་ཙོང་ཆུ་རེད། ཕ་སྐད་སྐྱ་མདོག་ཏུ་ཤོར་བའི་ནམ་མཁའ་རེད། ཕ་སྐད་གཟིམ་ནང་དུ་ཚུད་པའི་བྱིའུ་རེད། ཕ་སྐད་སྤྲིན་གསེབ་ཀྱི་ཚེར་རེད། རླུང་ངོགས་ཀྱི་མར་མེ་རེད། རྒྱུ་མཚན་དེའི་དབང་གིས། དེ་རིང་ངས་ཕ་སྐད་རྨས་མ་འདི་སེམས་ཀྱིས་འཚོ་ཞོར་དབྱར་དྲུག་པའི་ཁུག་སོ་ན་ང་འདར་བཞིན་ཡོད། དེ་རིང་ངས་ཕ་སྐད་འཁྱམ་པོ་འདིའི་ཁ་ཕྱོགས་བླངས་གིན་ནང་ན་རྫིའི་འཛུམ་ངོགས་ན་ང་ངུ་བཞིན་ཡོད། ཁ་སང་ཕ་སྐད་ཟླ་བ་སྒོར་སྒོར་དེ་རེད། དེ་རིང་ཕ་སྐད་ཚེ་རིལ་མག་མོག་དེ་རེད། སང་ཉིན་ལྷ་ས་ན། ཨ་མདོ་ན། ཁམས་པ་ན། རྩྭ་ཐང་ན། གྲོང་ཁྱེར་ན། དྲི་མ་མེད་པའི་ཕ་སྐད་གླེང་མཁན་སུ་ཡོད། སློབ་མ། དགེ་རྒན། བླ་མ། དཔོན་པོ། ད་དུང་སྙན་ངག་པ། སྒྱུ་རྩལ་པ། ཅ་ཏག་ཡང་དག་གི་ཕ་སྐད་བཤད་མཁན་སུ་ཡོད། ཡ་ཤོད་ཡ། ཕྱི་གཙང་ནང་གཙང་གི་ཕ་སྐད་འཆད་མཁན་སུ་ཡོད། བོད་པ་ཚང་། ཕ་སྐད་དྲན་ནས་རྨ་ཆེན་གངས་རིའི་མིག་ཆུ་དམར་པོར་གྱུར་འདུག་པ་མཐོང་ངམ། ཕ་སྐད་བསམ་ནས་ཡར་ཀླུང་གཙང་པོ་གླུ་སྐད་མྱ་ངན་གྱིས་འཐུང་འདུག་པ་ཐོས་སམ། ཀྱེ་ཀྱེ་བོད་པ་ཚང་། དགུང་ཉི་མ་འཇའ་ལ་འཁྱིལ་དུས་ཆེས་ལྷག་པར་སྡུག་དོན་དེ་རེད། བཀའ་དྲིན་ཆེ། དཔེ་སྙིང་རོ་ལེ། ཚང་མ་སྙིང་པོ་འདུག་ཟེར་མཁན་ཚང་མ་གི་ཐེ་མེ་རེ་སླེབས་དང་འོ་ལེ། ཨ་ནི། ད་ཁོང་གི་རྗེས་མ་འབྲོག་གླུ་ཅིག་བཀོད་དགོས་མ་ནི། མཇུག་མཐའ་ལ་འོ་ལེ། སྐད་དེ་ནི། ད་འབྲོག་གླུ་ཡོང་ན་སྐད་འགག་རྒྱུ་རེད། སྐད་འགག་ད་ད། ཁོང་དངོས་གནས་དྲང་གནས་སྒྱུ་རྩལ་པ་ཆེན་པོ་རེད་ཚར་དུས་དེ་རིང་ཡང་། རེད་རེད་རེད། དེ་སོགས་དགོངས་འདུག་ཚང་མ་གི་བརྒྱུད་སྐུར་ཡག་པོ་ཅིག་སླེབས་ཤོག་ཐད་གཏོང་དུ་བརྒྱུད་སྐུར་རེ་རེ། མི་རེར་བརྒྱུད་སྐུར་རེ་རེ་སླེབས་དང་འོ་ལེ། ད་ང་ཚོའི་ས་ཆ་གི་ཨར་རྩེ་ཟིག་ལེན་རེད། ལགས་སོ་ལགས་སོ་རེད། ང་ཚོ་བླ་བྲང་ས་ཆ་ནས་མཚོ་སྔོན་ནས་དེ་ཨར་རྩེ་ཟིག་ང་ཚོ་ས་ཆ་ནས་ཀ་རུ་འགྲོ་ཟིག་ད་ཅིག་འཆམ་རྒྱུ་རེད་ལེན་རྒྱུ་ཡོད་ཁ། ད་ངས་འཆམ་ཤེས་ནི་མ་རེད། ལགས་སོ། ང་སྤྱིར་ན་གླུ་དབྱངས་ར་དེ་དགའ་ནི་ཟིག་ལགས་སོ་ལགས་སོ། ཡ་ཡ། ཡིན་ན་ཡང་ད་ཆི་ཟིག་དགོས་ནོར་གོ། ཡང་དགའ་ན་ཡང་ཅིག་ཡ་མཚན་གི་ཅིག་ཡག་པ་ར་ཡང་ཅང་ལེན་ཤེས་ནི་མ་རེད། རེད་རེད། དེ་ངོ་མ་ཡིན། ཁོང་གི་ལེན་ལེན་ཤེས་ད་ལ། ངོ་མ་ལེན་ཤེས་ད་ཡ། ཆི་ཟིག་ལེན་དགོས། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་དགོན་ལ་ཡ་འགྱོ། དགོང་འབྲུ་ཆུང་རྩེ་ན་ཡང་རི་མ་ང་རང་ལ་རྩེ།